ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་5་པའི་ཚེས་19་དང་2016་ལོའི་ཕྱི་ཟླ་7་པའི་ཚེས་23་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཁམས་འབའ་ཐང་སྤོབས་པ་སྡེ་བའི་འདི་ལོའི་དབྱར་སྐྱིད་སྐབས་རྟ་རྒྱུག་མ་བཏང་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་འདུག། ཀིརྟི་དགོན་པའི་དགེ་འདུན་པ་བློ་གྲོས་ལགས་རྒྱ་མིས་བསྐྱར་དུ་འཛིན་བཟུང་བཙོན་འཇུག་བྱས་པ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་གིས་བོད་མིའི་གཞིས་ཆགས་སྲ་བརྟན་བཟོ་རྒྱུ་དེ་ནི་ནང་སྲིད་ལས་ཁུངས་ཀྱི་ལས་དོན་ཨང་དང་པོ་ཡིན་པའི་སྐོར་གསུངས་པ་སོགས་ལས་རིམ་ཁག་རིམ་བཞིན་གཟིགས་རྒྱུ་ཡོད། ཁམས་འབའ་ཐང་སྤོབས་པ་སྡེ་བས་དེ་སྔོན་ནང་བཞིན་ཉེ་དུས་ཡང་བོད་ནང་གི་ཕྱི་ཚེས་17་ཡས་མས་ལ་དབྱར་ཁའི་སྤྲོ་སྐྱིད་སྐབས་རྟ་རྒྱུག་མ་བཏང་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་རླངས་འཁོར་ཐོག་གདན་འདྲེན་ཞུས་ནས་མི་མང་གིས་མཇལ་དར་ཕུལ་བ་དང་ཡུལ་ལྷ་གཞི་བདག་གསོལ་བ་དང་སྐུ་བསང་ཕུལ་བ་སོགས་ཀྱི་བྱེད་སྒོ་སྤེལ་གནང་འདུག། དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཡང་འདིའི་སྐོར་གྱི་བརྙན་ཐུང་ཞིག་ཐོན་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རླངས་འཁོར་ཐོག་ཏུ་གདན་དྲངས་ཏེ་མདུན་དུ་དགེ་འདུན་པ་ཚོས་སྣེ་ཁྲིད་གནང་བའི་འོག་རྟ་རྒྱུག་འགྲན་བསྡུར་གནང་མཁན་ཚོ་བང་བསྒྲིགས་ནས་ཕེབས་བཞིན་པ། མཐའ་འཁོར་གྱི་མི་མང་ཚོས་ལག་ཏུ་མཇལ་དར་ཐོགས་ཏེ་དགའ་བསུ་ཞུ་བཞིན་འདུག། སྤོབས་པ་སྡེ་བས་བྱེད་སྒོ་འདི་ལོ་4འི་སྔོན་ནས་སྤེལ་འགོ་བཙུགས་གནང་ཡོད་ཅིང་། ཐོག་མར་༸གོང་ས་མཆོག་གི་སྐུ་པར་རྟ་ཐོག་གདན་འདྲེན་ཞུས་ཡོད་པ་དང་། ན་ནིང་ནས་བཟུང་རླངས་འཁོར་ཐོག་གདན་འདྲེན་ཞུ་འགོ་བཙུགས་བཞག། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་གྲོས་ལགས་རྒྱ་ནག་གིས་བསྐྱར་དུ་འཛིན་བཟུང་བྱས་རྗེས་ད་ལྟ་ཝུན་ཁྲོན་བཙོན་ཁང་དུ་ཡོད་པ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། འདི་གའི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་གྱི་ནང་། ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་དེ་སྔ་2011་ལོའི་ཟླ་བ་10་པའི་ཚེས་20་རྩ་གྲངས་ཤིག་ལ་ཁོང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ཡུན་རིང་གར་ཡོད་རྩད་གཅོད་མ་ཐུབ་པར་ལུས་ཡོད་པ་དང་། སྐབས་དེར་ཁོང་ལ་ལོ་3་གྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ནས་རྒྱ་ནག་ཟི་ཁྲོན་མེན་ཡང་བཙོན་ཁང་དུ་བཙོན་འཇུག་བྱས་འདུག་ལ། ཁོང་ཐོག་ནག་ཉེས་བཙུགས་ཡག་དེ་བོད་ཀྱི་རྒྱལ་དར་ཞིག་བྲིས་གནང་པ་ཁྲིམས་འགལ་ཡིན་པ་ཉེས་འཛུགས་བྱས་ཡོད་ཅིང་། ལོ་3་གྱི་བཙོན་དུས་གཙང་ནས་རང་ཁྱིམ་དུ་འབྱོར་ཡོད་རུང་། སྔ་ལོ་ཕྱི་ཟླ་11་པའི་ཚེས་18་ཡས་མས་ཤིག་ལ་རྒྱ་མིའི་དམག་མིས་དགེ་འདུན་པ་བློ་གྲོས་ལགས་གསང་བའི་ཐོག་ནས་བསྐྱར་དུ་འཛིན་བཟུང་བྱས་ཏེ། ད་བར་ཟླ་བ་8་ཙམ་ཕྱིན་པའི་མཚམས་སུ་གཞི་ནས་ཁོང་གི་ནང་མི་གཉེན་འབྲེལ་ཚོས་རྩད་གཅོད་རིམ་པ་ཐུབ་ཡོད་པ། མཐར་ཁོང་རྒྱ་ནག་གི་ཝུན་ཁྲུན་ཟེར་བའི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། ཁོང་གི་ནག་ཉེས་ཇི་ཡིན་གསལ་བཤད་བྱས་མི་འདུག། པཎ་ཆེན་རྒྱལ་མཚན་ནོར་བུས་བོད་ལྗོངས་གཞིས་ཀ་རྩེའི་དུས་འཁོར་དབང་ཆེན་གནང་བཞིན་ཡོད་པ་དེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་སྦྲགས། ཚོགས་པ་བཞིའི་ཐུན་མོང་གི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་འདུག། དེའི་སྐོར་གནས་ཚུལ་ཞིབ་ཕྲ་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བ་དེ་གཟིགས་རེད། དེ་རིང་སྤྱི་ཟླ་7་པ་གི་ཚེས་པ་21་གི་ཉི་མ་བོད་ནང་གི་གཞིས་ཀ་རྩེ་ས་གནས་སུ་རྒྱ་ནག་གཞུང་གིས་ཐག་གཅོད་བྱས་པ་གི་པཎ་ཆེན་བླ་མ་གི་དུས་འཁོར་དབང་ཆེན་གནང་བཞིན་པར་བརྟེན། དུས་འཁོར་དབང་ཆེན་གྱི་ལས་རིམ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་མཐོང་ཆུང་དང་ཁྱད་གསོད་རེད་ཅེས་འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་ཚོགས་པ་ཁག་བཞི་ནས་བཀོད་སྒྲིག་གནང་སྟེ་དེ་ལ་ངོ་རྒོལ་གྱི་ལས་འགུལ་ཅིག་གནང་སོང་། རྒྱ་ནག་གཞུང་གིས་ངོས་འཛིན་བྱས་པ་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་བ་ནས་བོད་རང་སྐྱོང་ལྗོངས་ཀྱི་གཞིས་ཀ་རྩེ་ས་གནས་སུ། སྤྱི་ཟླ་7་པའི་ཚེས་པ་21་ཉི་མ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་བཞིན་པར་བརྟེན། ཉི་མ་འདིར་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་བཞི་སྟེ་བོད་ཀྱི་བུད་མེད་ལྷན་ཚོགས་དང་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་93་ལས་འགུལ་ཚོགས་པ་བཅས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོལ་གསུམ་དཔའ་བོའི་རྡོ་རིང་གི་མདུན། གོང་ས་སྐྱབས་མགོན་ཆེན་པོས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུ་པར་ལ། བཞུགས་ཁྲི་མཐོན་པོ་ཟིག་བརྒྱབ་སྟེ་མི་མང་གིས་ཁ་བཏགས་འཐེན་ནས་རྗེས་དྲན་དང་ཆབས་ཅིག་རྒྱ་ནག་གཞུང་གིས་སོ་སོས་ངོས་འཛིན་བྱས་པ་པཎ་ཆེན་རྒྱལ་མཚན་ནོར་བུ་ལ་བཙན་ཤེད་ཀྱིས་དུས་འཁོར་དབང་ཆེན་གནང་བཅུག་པ་ནི་ཆོས་ལུགས་ཆབ་སྲིད་ཀྱི་ཐོག་བེད་སྤྱོད་ལོག་པར་བཏང་བ་ཡིན་པས། སྲིད་ཇུས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལུགས་ཀྱི་བསྒྲགས་གཏམ་སྤེལ་ཡོད་ཅིང་། དེ་ལ་ཁོང་ཚོའི་མགྲིན་ཚབ་པ་93་གི་ཚོགས་གཙོ་ཀླུ་མཁར་བྱམས་ནས་བཤད་རྒྱུར། ང་ཚོའི་ཚོགས་པ་ཁག་གི་འདི་ལ་ཁ་གཏད་ས་གཙོ་བོ་དེ་ག་རེ་ཡིན་ན། རྒྱ་ནག་གཞུང་གི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་གི་ལམ་ལུགས་འདི་རྩེད་མོ་རྩེ་སྤྱད་ཀྱིས་བོད་མི་རིགས་ལ་མཐོང་ཆུང་བྱིན་པ་མ་ཟད། འདིའི་རྒྱབ་ལོགས་ན་དམིགས་ཡུལ་ངེས་ཅན་ཅིག་ཡོད་པ་དེ་ང་ཚོ་གི་ཚོགས་པ་ཁག་གི་100%་གི་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་ནས་ངོས་འཛིན་གྱི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་བཞུགས་ཁྲི་ལ་མི་མང་གིས་ཁ་བཏགས་ཕུལ་རྒྱུ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གཙོ་བོར་བྱས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གྱི་རེ་འབོད་གནང་ཡོད་པ་རེད། གཞན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་ཚེ་ལྷ་ནས་བཤད་རྒྱུར། མཚོན་དོན་འདི་དམིགས་བསལ་གྱི་ད་ལྟ་དཔེར་ན་ཕྱི་ཟླ་7་པའི་ཚེས་21་འདི་ད་ལྟ་ཁོ་རང་ཚོ་གི་ཕ་གི་ནང་ལོགས་ལ་དུས་འཁོར་དབང་ཆེན་དེ་ཕ་གི་ནང་ལོགས་ཚུགས་ཀྱི་ཡོད་རེད། ཨ་ནི་འདི་གི་ཚེས་གྲངས་དེ་ང་ཚོ་གི་དེ་ལ་དམིགས་བསལ་གྱི་དེ་ལ་ཕྱིན་ནས་ཨ་ནི་དེ་ལ་ང་ཚོ་གི་ལས་འགུལ་སྤེལ་ཡས་དེ་དུས་ཚོད་ད་ག་རང་ཅིག་ལ་སྤེལ་ཡས་ཀྱི་ང་ཚོ་གི་བསམ་བློ་ཅིག་འཁོར་ཡོད་རེད། ཨ་ནི་མཉམ་པོ་ལ་གི་ད་ལྟ་འདི་རྒྱ་ནག་གཞུང་ལ་དམིགས་བསལ་གྱི་བརྡ་ལན་དང་ང་ཚོ་གི་འདི་ངོ་རྒོལ་བྱེད་ཡས་ཀྱི་ལས་འགུལ་ཅིག་དེ་འདྲ་འདྲ་བོ་ཅིག་ལ་ང་ཚོ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ལྟར་ཁོང་ཚོའི་ལས་འགུལ་དེ་ནི་ཞོགས་པ་ཆུ་ཚོད་10་པ་ནས་2་པ་གི་བར་གནང་གི་ཡོད་ན། ཕྱི་ནང་གི་བོད་མི་སེར་སྐྱ་རྒན་གཞོན་ཧ་ཅང་མང་བོ་ཕེབས་ཏེ། གོང་ས་སྐྱབས་མགོན་ཆེན་པོའི་ངོས་འཛིན་གྱི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུ་པར་ལ་མཇལ་དར་ཕུལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བོད་ནང་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་བཤིག་རྒྱུའི་ལས་གཞི་ཕྱི་ཚེས་20་རེས་གཟའ་ལྷག་པའི་ཉིན་དངོས་སུ་འགོ་འཛུགས་བྱས་ཡོད་པར། དབྱིན་ཡུལ་ནང་གི་བོད་རང་དབང་ཚོགས་པ་དང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྐྱོན་བརྗོད་གནང་འདུག་ཁ་སང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་བརྒྱུད་ལྡི་ལིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་ཨ་རིའི་དོན་གཅོད་ལས་ཁུངས་སུ་རྒྱ་ནག་གཞུང་གིས་བོད་ནང་གི་གསེར་རྟ་བླ་རུང་ཆོས་སྒར་ལ་གཏོར་བཤིག་ཚབས་ཆེན་གཏོང་བ་དང་བོད་མིའི་ཆོས་དད་རང་དབང་གི་ཐོག་ཚོད་འཛིན་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཛ་དྲག་གི་གནས་བབ་ལ་འགན་འཁུར་བཞེས་ཏེ་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་སྙན་ཕུལ་གནང་འདུག་དེ་བཞིན་ཧྥ་རན་སིའི་ས་གནས་གཞོན་ནུ་བརྒྱུད་ནས་ཧྥ་རན་སིའི་རྒྱལ་ས་པེ་རིས་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་སྲུང་སྐྱོབ་ལས་ཁུངས་ཡུ་ནེ་སི་ཀོ་གི་འགན་འཛིན་ཨི་རི་ན་བྷ་ཁོ་ཝ་མཆོག་ལ་ཡང་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་པ་སངས་རྒྱས་པའི་སློབ་གཉེར་བྱ་ཡུལ་གྱི་དགོན་སྡེ་ཆེ་ཤོས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པར་འགོག་ཐབས་ཀྱི་འགན་འཁུར་བཞེས་དགོས་པའི་འབོད་སྐུལ་གྱི་སྙན་ཞུ་ཕུལ་གནང་འདུག་ཞི་མིའི་མིང་ལ་ལེ་རི་ཟེར་བ་ཞིག་ངོ་སྤྲོད་བྱས་པའི་བརྒྱུད་དབྱིན་ཡུལ་གྱི་ཉེ་བའི་འཁྲུག་ཆ་ཆེ་བའི་ཆབ་སྲིད་ཀྱི་བྱུང་རིམ་དང་སྲིད་དོན་གྱི་ཐུག་པ་དཀྲུག་མཁན་ཆབ་སྲིད་མི་སྣ་ཁག་ཅིག་ངོ་སྤྲོད་གནང་བའི་ལས་རིམ་ཞིག་འདི་གའི་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཞི་མི་ལེ་རི་ཞེས་པ་ཞིག་ངོ་སྤྲོད་བརྒྱུད་དབྱིན་ཡུལ་གྱི་ཉེ་བའི་འཁྲུག་ཆ་དོད་པའི་ཆབ་སྲིད་ཀྱི་བྱུང་རིམ་དང་། སྲིད་དོན་གྱི་ཐུག་པ་དཀྲུག་མཁན་གྱི་ཆབ་སྲིད་མི་སྣ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། འཛམ་གླིང་ནང་ས་ཁང་རིན་ཐང་ཆེ་ཤོས་གཉིས་ཡོད་པ་དང་གཅིག་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོ་དེ་དང་། གཉིས་པ་དེ་རྒྱལ་ས་ལོན་ཌོན་གྱི་10 Downing Street་ཞེས་པའི་ཁང་པ་དེ་ཡིན་པ་རེད། 10 Downing Street་གི་ཁང་པ་འདི་དབྱིན་ཇིའི་སྲིད་བློན་གྱི་བཞུགས་ཁང་དེ་ཡིན་པ་དང་། དབྱིན་ཇིའི་སྲིད་བློན་གྱི་མཉམ་ཞི་མི་ལེ་རི་གི་སྡོད་སའི་ཁང་པ་དེ་ཡང་ཡིན་པ་རེད། ད་རེས་ཉི་མ་འགའ་ཤས་ཀྱི་སྔོན་གྱི་བར་བཞུགས་ཁང་དེའི་ནང་སྲིད་བློན་ཌེ་བིད་ཀེམ་རོན་སྐུ་འཁོར་བཞུགས་ཀྱི་ཡོད་པ་དང་། ཞི་མི་ལེ་རི་ཡང་བཞུགས་ཁང་དེའི་ནང་དབྱིན་ཇིའི་སྲིད་དོན་པ་རེ་ལྟོས་བཅང་མཁན་མང་པོ་ཞིག་ལ་ངོམ་སོ་བརྒྱབ་བཞིན་པ་ལྟ་བུར་སྤྲོ་ཉམས་བྱས་ནས་སྡོད་ཀྱི་ཡོད་པ་རེད། ཞི་མི་ལེ་རི་ལ་བཞུགས་ཁང་དེར་གནོད་སྐྱེལ་མཁན་ཙི་ཙི་མེད་པ་བཟོ་ཐུབ་པ་ཡིན་ན་བློ་བདེ་པོ་བྱས་ནས་མི་ཚེ་སྐྱེལ་ཆོག་གི་ཡོད་ཀྱང་། སྲིད་བློན་ཁེམ་རོན་ལ་བཞུགས་ཁང་དེའི་ནང་སྡོད་འདོད་བཅང་མཁན་རང་གི་ཆབ་སྲིད་ཚོགས་པའི་དཔོན་རིགས་བོ་རིས་ཇོན་སོན་ལ་སོགས་པའི་དཔོན་རིགས་ཁག་གིས་ཁང་པ་དེ་ནས་བཏོན་ཡོང་བསམ་པའི་བློ་མི་བདེ་བ་བྱས་ནས་གནས་དགོས་ཀྱི་ཡོད་པ་རེད། དབུ་སྐྲ་ཟང་ཟིང་ཡིན་པ་བོ་རིས་ཇོན་སོན་ད་རེས་ཉེ་དུས་བར་རྒྱལ་ས་ལོན་ཌོན་གྱི་གྲོང་ཁྱེར་སྤྱི་ཁྱབ་པ་དེ་ཡིན་པ་དང་། ཁོང་ནས་རང་ཉིད་ཡུལ་གྱི་སྲིད་བློན་བྱས་ནས་སྲིད་བློན་གྱི་བཞུགས་ཁང་དེའི་ནང་ཕེབས་རྒྱུར་སྲིད་བློན་ཁེམ་རོན་དང་མི་འདྲ་བར། དབྱིན་ཇིའི་རྒྱལ་ཁབ་དེ་བཞིན་ཡུ་རོབ་མཉམ་འབྲེལ་སྒྲིག་ཁོངས་ནས་ཕྱིར་ཐོན་ན་མདུན་ལམ་བཟང་བ་ཡོད་པའི་བཞེངས་ཕྱོགས་གསར་པ་ཞིག་གི་དར་ཆ་འགོ་བཙུགས་ཡོད་པ་རེད། ཁོང་ལ་རྒྱབ་ནས་བརྒྱུད་སྐུལ་དང་རྒྱབ་སྐྱོར་བྱེད་མཁན་སྲིད་དོན་པ་མི་ཉུང་བ་ཞིག་ཡོད་པ་དང་། དེའི་ནང་གཅིག་སྲིད་བློན་ཁེམ་རོན་གྱི་བཀའ་ཤག་ནང་ཁྲིམས་ཀྱི་བློན་ཆེན་ཡིན་པ་མའི་ཀལ་གྷབ་ཡིན་པ་རེད། Many more people in work. སྲིད་བློན་ཁེམ་རོན་དང་ཁོང་གི་ནང་སྲིད་བཀའ་བློན་ཡིན་པ་ལྕམ་ཐེ་རེ་ས་མེ་ལྟ་བུ་མང་པོ་ཞིག་གིས་དབྱིན་ཡུལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་ཐོན་རྒྱུ་མེད་པ་དང་། ཐོན་པ་ཡིན་ན་རྒྱལ་ཁབ་ཀྱི་དཔལ་འབྱོར་སོགས་གང་ཅིའི་གནས་སྟངས་ལ་ཕན་ལས་གནོད་ཆེ་བའི་དགོངས་ཚུལ་གསུངས་ཡོད་པ་རེད། Huge devolution. ཡིན་ནའི་ཚོགས་པའི་ནང་ཡུ་རོབ་སྒྲིག་ཁོངས་ནས་ལོགས་སུ་ཐོན་དགོས་པ་བརྗོད་མཁན་གྱི་ཁ་ཤུགས་འོག་མཐའ་མར་མང་ཚོགས་ཀྱི་བསམ་ཤོག་བསྡུ་ལེན་བྱེད་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། སྤྱི་ཟླ་6་པའི་ཚེས་23་གྱི་ཉིན་འོས་བསྡུའི་ལམ་ནས་ཐག་གཅོད་སྐབས་ཕྱིར་ཐོན་དགོས་པ་གསུང་མཁན་མང་བ་བྱུང་བའི་རྗེས། སྲིད་བློན་ཁེམ་རོན་གྱིས་མང་ཚོགས་ཀྱི་ཐག་གཅོད་ལ་བརྩི་བཀུར་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། With permission, Mr. Speaker, I'd like to make a statement on the result of the EU referendum. མང་ཚོགས་ཀྱི་ཐག་གཅོད་རྗེས་སྲིད་བློན་ཁེམ་རོན་མཆོག་ནས་ཁོང་རང་ཉིད་སྲིད་བྱུས་བཞེངས་ཕྱོགས་དེར་ཡིད་ཆེས་གནང་མཁན་ཞིག་མིན་པར་སོང་། སྲིད་བྱུས་བཞེངས་ཕྱོགས་གསར་པ་དེའི་སྣེ་ཁྲིད་གནང་མཁན་སྲིད་བློན་གསར་པ་ཞིག་ཚོགས་པའི་འགོ་ཁྲིད་ཀྱི་ཁྲོད་ནས་འོས་འདེམས་བྱ་དགོས་པ་གསུངས་ཡོད་པ་རེད། Leadership. And as I've said, I think the country requires a new Prime Minister and Cabinet to take it in this direction. སྲིད་བློན་ཁེམ་རོན་མཆོག་དགོངས་ཞུ་གསལ་བསྒྲགས་ཀྱི་རྗེས། ཡུ་རོབ་ནས་ཕྱིར་ཐོན་དགོས་པའི་འདོད་ཚུལ་འཛིན་མཁན་སྲིད་དོན་པ་བོ་རིས་ཇོན་སོན་ལ་སོགས་པར་སྲིད་བློན་བྱ་རྒྱུའི་རེ་བ་ཆེ་རུ་ཕྱིན་ཡོད་པ་རེད། གོ་སྐབས་དེ་མཐོང་བའི་སྐབས་སུ་དུས་ཡུན་དེའི་བར་བོ་རིས་ཇོན་སོན་ལ་རྒྱབ་ནས་རྒྱབ་སྐྱོར་བྱེད་མཁན་ཁྲིམས་ཀྱི་བཀའ་བློན་མའི་ཀལ་གྷབ་ཡིས་བོ་རིས་ཇོན་སོན་ལ་སྲིད་བློན་བྱེད་རྒྱུའི་འཇོན་ཐང་མེད་པ་དང་། དེའི་ཚབ་ཁོང་རང་ཉིད་འོས་བབ་ཆེ་བའི་སྲིད་བློན་གྱི་འོས་གཞིར་ལངས་ཀྱི་ཡོད་པའི་གསལ་བསྒྲགས་བྱས་པ་དང་། That I had to stand for the leadership of the Conservative Party. མའི་ཀལ་གྷོབ་འོས་བབ་ཆེ་ན་ང་ཡང་བྱེད་ཀྱི་ཡོད་ཟེར་བའི་གོ་དོན་སྤེལ་ཏེ། སྲིད་བློན་བྱེད་ཀྱི་ཡིན་ཟེར་མཁན་འགོ་ཁྲིད་བཞི་ལྔ་ཞིག་ཐོན་པའི་མཐར། ཚོགས་པའི་འཐུས་མིའི་ཁྲོད་ཁོ་རྣམས་ཀྱི་བར་འོས་བསྡུ་བྱས་པའི་མཐའ་མ་ནང་སྲིད་བློན་ཆེན་ལྕམ་ཐེ་རེ་ས་མེ་མཆོག་དབྱིན་ཡུལ་གྱི་སྲིད་བློན་གསར་པར་འདེམས་བསྐོ་བྱུང་ཡོད་པ་རེད། Me as the second woman Prime Minister. In my years here in this House, I've long heard the Labour Party asking what the Conservative Party does for women. Well, ལྕམ་ཐེ་རེ་ས་མེ་མཆོག་སྲིད་བློན་ལ་འདེམས་ཐོན་གྱི་རྗེས། སྲིད་བློན་ཌེ་བིད་ཁེམ་རོན་མཆོག་སྲིད་བློན་བཞུགས་ཁང་10 Downing Street་ནས་ཕེབས་ཐོན་གནང་ཡོད་པ་དང་། ཡིན་ནའི་ཞི་མི་ལེ་རི་མུ་མཐུད་རང་གི་ལས་འགན་བསྒྲུབ་རྒྱུར་10 Downing Street་ནང་གནས་སྡོད་བྱེད་བཞིན་ཡོད་པ་རེད། སྲིད་བློན་ཁེམ་རོན་མཆོག་ནས་ལས་ཡུན་མཐའ་མའི་ཉིན་གྲོས་ཚོགས་ལ་གསུང་བཤད་ནང་། ཞི་མི་ལེ་རི་སྲིད་བློན་ལས་ཁང་གི་ལས་བྱ་ཡིན་པ་གསུངས་ཡོད་པ་རེད། Sadly, I can't take Larry with me. He belongs to the House and the staff love him very much, as do I. དེ་ནི་ད་ལྟ་ཞི་མི་ལེ་རི་གིས་དབྱིན་ཡུལ་རྒྱལ་ཁབ་ཀྱི་སྲིད་བློན་བཞུགས་ཁང་ནང་སྲི་ཞུ་སྒྲུབ་བཞིན་པའི་ལོ་རྒྱུས་ཤིག་ཀྱང་ཡིན་པ་རེད། ལེ་ཚན་དེའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཤམ་བྷ་ལའི་ཕོ་ཉ་ཞེས་པའི་གསར་ཤོག་གི་གསར་འགོད་པས་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་གནད་དོན་མང་པོའི་ཐོག་གནས་འདྲི་ཞུས་པའི་བཀའ་ལན་དུ། བོད་མིའི་གཞིས་ཆགས་ཁག་སྲ་བརྟན་དང་ཚགས་ཚུད་བཟོས་གནང་རྒྱུ་དེ་ཁོང་གི་ཕྱག་ལས་མང་པོའི་ནང་ནས་གཙོ་གནད་ཆེ་ཤོས་ཨང་དང་པོ་དེ་ཡིན་པའི་སྐོར་གསུངས་བཞག་ཁོང་གིས་འདས་པའི་ལོ་གཉིས་དང་ཕྱེད་ཀ་ལྷག་རིང་རྒྱ་གར་གཞུང་དང་ལྷན་དུ་བཀའ་མོལ་གནང་ནས། རྒྱ་གར་གཞུང་གིས་བོད་མིའི་གཞིས་ཆགས་ཐོག་འཛིན་པའི་སྲིད་བྱུས་ཀྱི་གོ་རིམ་བསྒྲིགས་གནང་ཡོད་པ་དང་། ལས་དོན་སྒྲུབ་པ་གནང་རྒྱུར་རྒྱ་གར་གྱི་འཛིན་སྐྱོང་ལྷན་སྒེར་གྱི་འབྲེལ་བ་ཡག་པོ་དགོས་པ་དེ་ཧ་ཅང་གལ་ཆེ་ཡིན་སྟབས། འདས་པའི་ལོ་ངོ་45་ལྷག་རིང་དེ་ལྟར་རེད་ཅེས་དང་། ཡང་ཁོང་གིས་རྒྱ་གར་གཞུང་ངོས་ནས་བོད་མི་སྐྱབས་བཅོལ་བ་ཚོར་མཐུན་འགྱུར་རོགས་རམ་ག་རེ་གནང་དགོས་མིན་གྱི་སྲིད་བྱུས་གསལ་པོ་ཞིག་མེད་པའི་སྐོར་གསུངས་འདུག་བཙན་བྱོལ་ཁུལ་བོད་མིའི་གཞིས་ཆགས་ཆེ་ཁག་བསྡོམས་12་ཡོད་པ་དེ་ཚོ་མང་ཆེ་བ་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་དང་། བོད་མིའི་གཞིས་ཆགས་ཁག་གི་ས་ཁང་སྲུང་སྐྱོབ་དང་བོད་མིར་དཔྱ་ཁྲལ་ཆག་ཡང་ཐོབ་རྒྱུ་གཙོས་པའི་དོན་ཚན་15་འཁོད་པའི་ཞུ་སྙན་ཞིག་ཁོང་གིས་རྒྱ་གར་གཞུང་ལ་ཕུལ་ཡོད་པའི་སྐོར་གསུངས་བཞག་རིང་མིན་ཕྱི་ཟླ་11་པའི་ནང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་གནང་རྒྱུ་ཡིན་པའི་གོང་དེར། སྲིད་དོན་ཚོགས་པ་གཉིས་ཀའི་སྲིད་འཛིན་འོས་མི་གཏན་འཁེལ་གནང་དགོས་ཀྱི་ཡོད་པ་ལྟར། དམངས་གཙོ་ཚོགས་པས་ཕྱི་ཚེས་25་ནས་28་བར་ཧྥི་ལ་ཌེལ་ཧྥི་ཡར་ཚོགས་ཆེན་ཞིག་སྐོང་ཚོགས་གནང་བ་དང་འབྲེལ། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལི་རི་ཁི་ལིན་ཊོན་གཏན་འཁེལ་གནང་གི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་འབྱོར་ལྡན་མི་སྣ་ཌོ་ནལ་ཊམ་ཡིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་གཏན་འཁེལ་ངོས་ལེན་གནང་བའི་སྐོར། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་མི་རྒྱུ་ཆེན་ཌོ་ནལ་ཊམ་མཆོག་གིས་ཁ་སང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་བཞེངས་རྒྱུའི་ཞལ་བཞེས་གནང་བ་དང་སྦྲགས། ཨ་རིའི་མི་མང་ཚོའི་བདེ་འཇགས་སྲུང་སྐྱོབ་བསྐྱར་གསོ་གནང་རྒྱུའི་དམ་བཅའ་ཡང་བཞག་གནང་འདུག། I humbly and gratefully accept your nomination for the presidency of the United States. ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་ཀླི་ཝི་ལན་ནང་། འདི་ཟླའི་ཚེས་18་ནས་ཕྱི་ཚེས་21་བར་ཉིན་བཞིའི་རིང་། ཨ་རིའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་འཚོགས་པ་དང་། ཚོགས་ཆེན་འདིའི་ཉིན་མཐའ་མར་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་ནང་། གྲངས་མང་རྒྱལ་ཁ་ཐོབ་པ་ཌོ་ནལ་ཊམ་མཆོག་གིས། མང་ཚོགས་ལ་གུས་བརྩི་དང་། མང་ཚོགས་ཀྱི་བཀའ་དྲིན་བསམ་ཤེས་སྒོ་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་བཞེངས་རྒྱུའི་ཞལ་བཞེས་གནང་བར། ཚོགས་འདུར་ཞུགས་པའི་མི་མང་2000་ལྷག་གིས་ཨ་མི་རི་ཀ་དང་ཊམ་ཞེས་པའི་འབོད་ཚིག་ཡང་ཡང་སྒྲོག་ནས་དགའ་བསུ་ཆེན་པོ་ཞུས་འདུག། ཡང་ཊམ་མཆོག་གིས་ད་ཆ་ཁྱེད་རང་ཚོའི་འབོད་སྒྲ་ང་ཡིན་ཞེས་པར་ཆས་ཁག་ལ་མཛུབ་མོ་བཙུགས་ནས་གསུངས་པ་མ་ཟད། བདེ་འཇགས་མང་བ་དང་ལས་ཀ་འབུམ་ཕྲག་མང་པོ་གསར་བཟོས་ཀྱིས། རྒྱུ་ནོར་གསར་པ་ཁྲི་ཕྲག་ཆེན་པོ་མང་པོ་ཐོབ་རྒྱུ་ཡིན་ལུགས་ཀྱང་གསུངས་འདུག། And the terrorism of our cities. ཡང་ཉེ་དུས་ཨ་མི་རི་ཀའི་ས་གནས་མང་པོ་ཞིག་ལ་མི་རིགས་ཀྱི་འཐེན་འཁྱེར་འོག་མེ་མདའ་གང་བྱུང་གཞུ་རེས་བཏང་བའི་དོན་རྐྱེན་ཁ་ཤས་བྱུང་བ་དང་། དེ་བཞིན་དྲག་པོའི་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་བཏང་བའི་དོན་རྐྱེན་བྱུང་བ་ཁག་ལ། མི་མང་ཁོང་ཁྲོ་ཟ་བའི་གནད་དོན་གླེང་ནས། དེང་སྐབས་ཨ་རིའི་ནང་ཁྲིམས་འགལ་དང་དྲག་སྤྱོད་འཚེ་བའི་ལས་ཀྱིས་གནོད་འཚེ་སྐྱེལ་བཞིན་པ་འདི་དག་གང་མགྱོགས་མཚམས་ཆད་རྒྱུ་ཡིན་ལུགས་དང་། Beginning on January 20th of 2017, safety. ཕྱི་ལོ་2017་ལོའི་སྤྱི་ཟླ་དང་པོའི་ཚེས་20་ཉིན་ནས་འགོ་བཙུགས་ཏེ། ཨ་མི་རི་ཀའི་ནང་བདེ་འཇགས་སྲུང་སྐྱོབ་ཡང་བསྐྱར་སླར་གསོ་ཡོང་རྒྱུ་ཡིན་ལུགས་ཀྱང་གསུངས་འདུག། ད་དུང་ཁོང་ནས་སྔོན་འགྲོའི་འོས་བསྡུའི་སྐབས་རྩོད་རྙོག་ཆེ་བའི་གནད་དོན་གླེང་བ་ཁག་ཁ་སང་ཡང་བསྐྱར་གླེང་ཡོད་ཅིང་། དེ་དག་ནི་དྲག་སྤྱོད་པ་དང་འབྲེལ་བ་ཡོད་པ་ཚོ་ཨ་རིའི་ནང་ཡོང་འཇུག་རྒྱུ་མིན་པ་དང་། ཨ་རི་དང་མེག་སི་ཀོའི་ས་མཚམས་བརྒྱུད་ལྕགས་རི་བསྐོར་རྒྱུ་ཡིན་པ། རྒྱ་ནག་དང་ཚོང་འབྲེལ་ཐད་ཨ་མི་རི་ཀར་གྱོང་གུན་ཆེན་པོ་ཕོག་བཞིན་པ་དེ་དག་སྐོར་གྲོས་མོལ་བསྐྱར་དུ་གནང་རྒྱུ་སོགས་ཡིན་འདུག་ལ། ད་དུང་ཁོང་ནས་ཨ་རིའི་མང་གཙོ་ཚོགས་པའི་སྲིད་འཛིན་འོས་མིར་ཕལ་ཆེར་ངེས་པ། ལྕམ་ཧི་ལ་རི་ཁི་ལིན་ཊོན་མཆོག་ལྐོག་ཟ་རུལ་སུངས་ཅན་དང་འཇོན་ཐང་མེད་པ། རེ་བ་ཟད་པ་ཞིག་ཡིན་ལུགས་སོགས་སྐྱོན་བརྗོད་མང་པོ་གནང་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྩ་འཛིན་ཡིག་ཆའི་ནང་རྒྱ་ནག་གཞུང་གིས་བོད་དང་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་ཐད་འཛིན་པའི་བྱ་སྤྱོད་ལ་སྐྱོན་བརྗོད་གནང་ཡོད་པ་དེར། རྒྱ་ནག་གཞུང་གིས་གཞི་མེད་སྐྱོན་འཛུགས་མཚམས་འཇོག་བྱ་དགོས་པའི་སྐོར་བཤད་འདུག། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཏན་འཁེལ་གནང་བའི་ལྷན་ཚོགས་ཀྱི་ཐོག་ཚོགས་པའི་མ་འོངས་པའི་སྲིད་བྱུས་དང་ལངས་ཕྱོགས་ཁག་ཅིག་ལ་བསྐྱར་ཞིབ་གནང་སྟེ། རྩ་འཛིན་ཡིག་ཆ་ཞིག་ཕྱི་ཟླ་7་པའི་ཚེས་18་ཉིན་གཏན་འབེབས་གསལ་བསྒྲགས་གནང་ཡོད་པ་རེད། རྩ་འཛིན་ཡིག་ཆ་དེའི་ནང་དུ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་མང་ཆེ་བ་བདག་དབང་ཡོད་ཚུལ་དབང་སྒྱུར་བྱེད་བཞིན་པ་དེ་ནི། དེང་སྐབས་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པའི་དཀའ་ངལ་དེར་རྒྱ་ནག་མང་ཚོགས་ཀྱི་དོ་སྣང་ཇེ་ཆུང་དུ་གཏོང་ཐབས་ཀྱི་བསམ་བློའི་ཁ་ཕྱོགས་བསྒྱུར་ཐབས་བྱེད་པའི་སྲིད་བྱུས་ཤིག་ཡིན་ལུགས་དང་། ལྷག་པར་དུ་བོད་དང་ཤིན་ཅང་ཡུ་གུར་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་སོགས་བརྗོད་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་། ཉེ་ལམ་ཕྱི་ཟླ་6་པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཡུ་ཊ་ཁུལ་ཆིབས་བསྒྱུར་དང་བསྟུན། ཡུ་ཊ་བུད་མེད་ཚོགས་པས་འཁྲབ་སྟོན་གནང་པའི་ཟློས་གར་ཞིག་སྤྱན་འབུལ་ཞུས་རྗེས། ད་རིང་གི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།